བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་བློ་བཟང་ལགས། ཨོ་ཨོ། ད་ལྟ་ཡང་ཁྱོད་ང་དེ་རིང་ཅིག་གསར་བ་དམིགས་བསལ་འདྲ་ཅིག་ལབ་ཡ་ཡོད་ལབ་ས་ག་རེ་ལབ་ཡིན་ད་ཅིག་ཅིག་གསུང་རོགས་གནང་ད། དེ་རིང་ད་གསར་བ་གསར་རྐྱང་ཅིག་ལབ་ཡིན་ད། ཨོ་རེད་རེད། ད་ནང་བསྟན་དཔེ་ཚགས་ལྟེ་གནས་ཡང་ན་TBRC་གི་ད་ང་ག་ལབ་དགོས་རེད་གོ། ད་ལོ་ངོ་20་ལྷག་ཟིག་གི་རིང་ང་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས་ད་ང་ཚོ་བོད་ཀྱི་རིག་གནས་དང་འབྲེལ་བ་ཡོད་པ་གི་དཔེ་ཆ་མང་པོ་ཅིག་མཁོ་སྒྲུབ་ལ་བྱེད་ཀྱི་ཡོད་ར། ལགས། འོ་དེ་སྤྱི་ནུས་ཚང་མ་ད་ཁོ་རང་མཁོ་སྒྲུབ་བྱེད་ཡ་མ་ཡིན་པ་ཙམ་ཙམ་མ་ཡིན་པ་དེ་ནས་ད་ཕར་བོད་ཀྱི་སྤྱི་ཚོགས་ལ་བཀྲམ་གི་ཡོད་རེད། བཀྲམ་སྟངས་ཀྱི་རིམ་པ་དེ་ཡིན་ན་ད་ཅིག་གི་མཐེབ་སྡེར་དང་ཧྲ་སྡེར་དྲ་རྒྱའི་སྒང་ནས་བཀྲམ། དེ་ནས་དེ་འདྲ་བོ་བྱས་ནས་ད་འདྲ་མི་འདྲ་ཅིག་བྱས་ནས་ཁོ་རང་ཚོ་ཕར་བཀྲམ་གི་ཡོད་རེད། ཡིན་ན་ད་ལྟ་གི་ད་ང་གཉིས་ད་ག་རེ་རེད་ལབ་ན་ད་འཁྱེར་བདེ་ཡིག་མཛོད་ཟེར་གྱི་དེ་འདྲ་བོ་ཅིག་རེད། ལགས་ལགས། འཁྱེར་བདེ་ཡིག་མཛོད་ཟེར་བ་དེ་ག་འདྲ་ཟེར་རེད་ཟེར་ན་ད་འདི་USB་དེ་ནང་ན་ད་ང་ཚོ་གི་ག་རེ་ལབ་དགོས་རེད། མཐེབ་སྡེར། མཐེབ་སྡེར་རེད་གོ། ད་དེ་ནང་ནས་བཀྲམ་གི་ཡོད་རེད། དེ་ནང་ནས་བཀྲམ་ནས་རིན་མེད་ཀྱི་ཐོག་ནས་ད་བོད་པ་གི་ད་ཚོགས་པ་ཁག་ཡིན་ན་སྒེར་ཡིན་ན་སུ་ཡིན་ན་ཚང་མ་དགོས་དེ་ག་ཅིག་ཡིན་ན་དེ་བཀྲམ་གི་ཡོད་རེད། དེ་ཡང་བཀྲམ་སྟངས་ནི་རིམ་པ་གཉིས་ནས་ཟིག་ཐོག་ནས་བཀྲམ་གི་ཡོད་རེད། གཅིག་མཐེབ་སྡེར་བྱས་ནས་བཀྲམ་གི་ཡོད་རེད། གཉིས་འདི་དྲ་རྒྱ་གི་སྒང་ལ་ཕབ་ལེན་བྱེད་ཀྱི་ཡོད་རེད། རྗེས་མ་ང་ཚོ་གི་དྲ་རྒྱ་གི་ད་འདི་ནི་ང་དྲ་ཐག་འདྲ་བོ་བཞག་གི་རེད། དེ་ནང་ནས་སོ་སོ་དྲ་རྒྱའི་སྒོ་ནས་ཕབ་ལེན་བྱེད་ཆོག་གི་ཡོད་རེད། གད་སྙིགས་གད་སྙིགས་གད་སྙིགས་ལེན་ནི་ལས། ལགས་སོ། ཁྱེད་མ་རེད་ད། ང་ཚོ་གི་དགོངས་དག་ཡོད་དགོས་ར། རེད་རེད། ད་འདི་ན་རིམ་པ་འདྲ་བོ་ཁ་ཤས་ཤིག་འདུག། ད་འདི་ན་མ་ར་རིམ་པ་སྡེ་ཚན་ཁ་ཤས་ཤིག་འདུག་ཨ། དེའི་ནང་ནས་ད་ཡིག་ཆ་གི་རིགས་གསུམ་ཡོད་རེད་འདི་ན། Word་དང་འདི་e-book་ཟེར་རྒྱུ་དང་ཨ་ནི་ཡིག་རྐྱང་text་ལབ་འདུག། འོ་དེ་འདྲ་བོ་གསུམ་ཡོད། རིགས་གསུམ་ཡོད་གི་ཡོད་རེད། དེ་ཚང་མ་འདི་ཡི་གེ་རྐྱང་པ་རེད། ང་ཚོ་པར་རྒྱབ་བྱ་རྒྱུ་གི་དཔེ་ཆ་དེ་འདྲ་བོ་མ་རེད། དེ་འདྲ་བོ་གསུམ་ཡོད་རེད། དེ་འདྲ་བོ་ལྟ་ས་གི་ད་སྟབས་བདེ་མོ་ལྟ་ས་ནི་འདྲ་བོ་གི་མཉེན་ཆས་སྐོར་ཅིག་ཡོད་རེད། ལགས། ད་འདི་ནང་གཅིག་མནན་པ་ཡིན་ན་ད་འདི་ནང་ར་ཡིག་ཆ་འདི་ཁུར་གི་མཉེན་ཆས་རིགས་སྣ་མིན་སྣ་ཚོགས་ཅིག་ཡོད་རེད། དེ་ཡིན་ན་དེ་ཚོ་ངའི་སྡེ་ཚན་རྗེས་མ་གཅིག་གི་ནང་ནས་ད་ཨ་ནི་གི་ངོ་སྤྲོད་ཅིག་འདི་ན་འདྲ་ངེད་གཉིས་མཉམ་ཅིག་ལྟ་དགོས་ར། རེད་རེད། འོ་དེ་འདྲ་བོ་ཅིག་ངའི་ཡིག་ཆ་ཟེར་རྒྱུ་དེ་ནང་ན་ད་ལྟ་སྟོང་པ་ཆགས་བསྡད་ཡོད་རེད། སྟོང་ག་རེ་ཅིག་ཡིན་ལབ་ན་ད་འདི་ནང་ལ་ཁྱེད་རང་རང་གི་སྒེར་གི་ཡིག་ཆ་ག་རེ་དགོས་ན་ད་འདི་ནང་བླུག་ཆོག་ཡོད་རེད། འོ་དེ་འདྲ་བོ་ཅིག་ད་གང་གང་ཅིག་འདུག་དེ་ག་རེད། འོ་འདི་ད་ངས་རྗེས་ནས་ངོ་སྤྲོད་བྱེད་དགོས་བསམ་སོང་། ད་ཡིན་ན་ནག་ཆེན་ཚོར་ཤེས་ཚོད་ཅིག་འདུག་རང་ཅིག་འདུག། འོ་དེ་དབྱིན་ཇི་སྐད་ཀྱི་ན་Doc Feature་ལབ་དགོས་རེད། དེ་མཉེན་ཆས་ཧ་ལས་པའི་ཡག་པོ་ཅིག་ཁོ་རང་དཔེ་ཆ་ལྟ་ས་གི་མཉེན་ཆས་ཅིག་རེད། དེ་ལ་ཁོ་རང་གི་མིང་ང་ནག་ཆེན་ལབ་འདུག། ཨ་ནི་ང་ཚོ་ནག་ཆེན་ཚོར་ཤེས་ལབ་བཞག་རེད། འོ་ད་འདི་སྐད་འགུལ་ཅིག་བྱེད་ཡ་ཡོད་གི། འདི་ང་ར་བོད་ཡིག་འབྲི་ཉན་གི་མ་རེད། ཨ་ནི་ད་རང་རྒྱལ་ཁོ་རང་གི་མིང་འདི་ནས་བཞག་བཞག་པ་ཡིན་ན་ཁོ་རང་གི་མཉེན་ཆས་རྡོག་རྡོག་ཨ་མ་དང་བཅས་པ་ཡོད་རེད། ནང་གི་མ་ལག་ཆ་ཚང་དེའི་ནང་ལ་ཡོད་རེད། འོ་རེད། ད་ཁྱེད་རང་གི་སྟབས་བདེ་ཤོས་ད་འདི། ཁྱེད་རང་གི་གློག་ཀླད་སྒེའུ་ཁུང་ཡིན་ན་འདི་སྒེའུ་ཁུང་ལབ་རྒྱུ་དེ་ནས་ཨ་ནི་ཀུ་ཤུ་ཡིན་ན་ཀུ་ཤུ་འདི་ནས་འགུག་ཡོད་རེད། ད་འདི་ཡིན་ཟིག་གི་ང་ཚོ་གི་འདི་བཀོལ་སྤྱོད་བྱེད་སྟངས་གི་སློབ་ཚན་འདི་ཚོ་གི་དྲ་ཐག་ཡོད་ར། ལགས། འདི་ཡིན་ན་ང་ཚོ་གི་QR code་ལབ་གི་འདུག། འོ་རེད། ཨ་ནི་འོ་ད་ལྟ་བཤེར་ཆས་བོད་སྐད་ནང་བཤེར་ཆས་འདི་ཅིག་བཤེར་བ་ཡིན་ན་ཁྱེད་རང་གི་འདི་ག་འདྲ་ཟིག་བྱས་ནས་བེད་སྤྱོད་གཏང་དགོས་གི་ཡོད་ན་དེ་ཧ་གོ་གི་མེད་ཡ་ཡིན་ན་ད་ཚང་མ་འདི་ནང་ནས་སློབ་སྟོན་བྱས་བཞག་ཡོད་རེད། དེ་ལྟ་ས་རེད། ད་ལྟ་ངའི་གློག་ཀླད་སྒེའུ་ཁུང་ཡིན་དུས་ན་ང་ནི་སྒེའུ་ཁུང་གི་ནང་ཞིག་ལྟ་བ་ར། ལགས་སེ། འདི་དག་ཉིན་ནང་བྱས་ན་འོ་འདིར། སླེབས་གི་མི་འདུག། ཁོག་ཅིག་འདི་ན་སླེབས་གི་མི་འདུག། འདི་ན་ཅིག་ཤར་འདུག་ཨ། འོ་རེད། འདི་ག་རེ་ལབ་གི་འདུག་ལབ་ན་ད་ཇ་བ་དགོས་གི་འདུག་ཟེར། རེད། ཇ་བ་མེད་ན་ད་མཉེན་ཆས་འདི་རྐྱང་པ་ཁོ་རང་གི་ལས་ཀ་བྱེད་ཐུབ་གི་མ་རེད་ཟེར། འོ་རེད། ད་ཡིན་གཅིག་མིན་གཅིག་འདི་ཕབ་ལེན་བྱེད་དགོས་གི་རེད། ལགས་སོ། འོ་དེ་ལྟ་ན་ཡོང་གི་འདུག་ཨ། འོ་རེད། འདི་free Java download་དེ་ཐག་ཅིག་ནི། ལའོ། དེ་ད་ཡོང་གི་རེད། འོ་དེར་དེ་འདི་ན་ཤར་འདུག་ཨ། ལགས་སོ། འདི་ན་run་ཟེར་རྒྱུ་དེ་ཐག་ཅིག་ནན་དགོས་གི་རེད། ཡིན་གཅིག་མིན་གཅིག། ལགས་སོ། དེ་ཅིག་ནན་དང་ནི་yes་ནི། ཨ་ནི་ད་ཕབ་ལེན་བྱེད་ལབ་འདུག་འདི་ནི། OK་ནི། ད་ཁོ་རང་གི་བྱེད་ངེས་འདུག། རེད། ཨོ་དེ་དེ་སུ་འགོར་གི་རེད། ད་ཡོང་གི་རེད། ཨོ་ལགས་སོ། ད་རྡོག་རྡོག་ཁོ་ཇ་བ་མེད་པ་ཡིན་ན་ནག་ཆེན་ཚོས་ཅིག་དེ་ཁོ་རང་གཅིག་པུ་གིས་རང་རྐྱ་འཕེར་བའི་ལས་ཀ་བྱེད་ཐུབ་མ་རེད་ཟེར་གོ་ར། ཟེར་གོ་མ་རེད། དེ་རེད་དེ་རེད། ད་ག་རང་དེ་ཟེར་གོ་རེད། ཨོ་དེ་ཟེར་མ་རེད་ཟེར་གི་རེད་ཟེར་གི་ད་ག་རེ་ཟེར་གོ་རེད། དགོངས་དག་དེ་ངའི་ཁ་ནང་འདུག། ད་འདི་རེད། ཇ་བ་མཉེན་ཆས་ཁོ་རང་གི་འདི་ང་ར་ད་འགྲེལ་བཤད་དེ་རྒྱག་གི་འདུག། ད་འཕྲུལ་ཆས་ཟེར་ན་འདྲ། དེ་ནས་མཉེན་ཆས་ཟེར་ན་འདྲ། དེ་འདྲ་བོ་གི་རིགས་དེ་ང་ཚོ་དུང་ཕྱུར་ལབ་ར། དུང་ཕྱུར་3་ཙམ་ཟེར། ད་འདི་གི་རོགས་པ་ཅིག་ཡིན་ད་འགྲོ་དགོས་རེད་ཟེར་གོ། ས་ཡ་བཞི་པ་དུང་ཕྱུར་3་ཟེར་གོ་ཟེར། ཧ་ལས་པ་མང་པོ་ར། འོ་ད་འདི་གི་ཁོ་རང་མཉེན་ཆས་དེ་ཚོ་རམ་འདེགས་བྱེད་ཆེད་དུ་རེད། དེ་ནས་འགྲིག་སོང་ཨ། འོ་རེད། སྒོ་རྒྱབ་ཤོག། འདི་སུ་བ་བཞག། དེར་ད་ངེད་གཉིས་སྒོ་ཚོ་ཤོད་ད། ད་ཅིག་ཡོད་ནི་རེད་ཡ་སི། ད་ཅི་ད་འདིར་ཁོར་གི་མཉེན་ཆས་ད་འདི་ཧ་ལས་པའི་སྟབས་བདེ་མོ་ཟིག་ཡོད་ནི་རེད། ཡག་པོ་ཟིག་ཡོད་རེད་ཟེར་ནི་ད་བཤད་དེ་རྒྱུ་ད་འདི་ན། བཤམས་ཡིན་བཞག་པ་ད། ཁྱོད་འདི་ལ་བཤམས་འདུག་ཨོ་དེར། ཨོ་ལེ། ད་དེ་ང་གཉིས་ཀྱིས་ད་རྗེས་ནས་འདི་རྗེས་མ་གི་ནང་ནས་འདི་བཀོལ་སྤྱོད་བྱེད་སྟངས་ཀྱི་རིམ་པ་ཅིག་ཡོད་ར། ད་རྗེས་ནས་ངོ་སྤྲོད་བྱས་ན་འགྲིག་གི་རེད་པས། ཨོ་འགྲིག་རེད་འགྲིག་རེད། ལགས་སོ་ཐུགས་རྗེ་ཆེ། དེ་ན་ད་ཡང་ནས་རྗེས་མ་ནང་ནས། ཡ་ཡ། རེད་རེད། ལགས་སོ། ད་ངས་རྗེས་མ་ནང་ན་ཡང་ཡོད་ར། ཡོད་ར།